མུན་ལའིཊ་དེ་ལ་སྒོ་ཕྱེ་ཤག་བིའུ་ཅིག་ལྟ་ད་ལ་ཡིན། དཔེ་སྙིང་རྗེ་མོ། མོལ་གྱི་འགྲམ་ལ་ད་ད་གར་སླེབས་ཤག་ད། དེ་བློ་གསལ་ཀེ་ཧྥེ་ཟེར་ད་ཀེ་ཧྥེ། ང་ཚོ་ཧི་རོ་སླེབས་སོང་ལེ། ཀེམ་གསུམ་པ་གི་ཧི་རོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Welcome back to my YouTube channel, another vlog. ད་དེ་རིང་ང་དང་ཨ་ནི་དགའ་བི་ལགས་ང་རང་གཉིས་མོན་གྷོ་ལ་འཆམ་འཆམ་སླེབས་པ་ཡིན། ཨ་ནི་འཆམ་འཆམ་བྱས་ཨ་ནི་ང་རང་གཉིས་ཁ་ལག་ཅིག་ཟ་འོ་བསམ་ས། ད་ཨ་ནི་འདི་སྐད་ཆ་བྱེད་ཡ་བྱེད་མ་བྱེད་བྱེད་ནས་ཨ་ནི་ང་རང་གཉིས་ཀྱི་ལཱསི་མཐའ་མ་ཌི་སི་ཤན་དེ་ག་རེ་ལབ་ན། ཀེམ་གསུམ་པ་ལ་ཨ་ལུ་སི་སི་ཟ་འགྲོ་རེད། ད་ཟ་ཁང་སྒོ་རྒྱབ་མེད་ན་འགྲིག་གོ། ཨ་ནི་འདི་གནམ་གཤིས་ཅིག་ལྟ་རོགས་བྱེད། བིའུ་དེ་གཟིགས་རོགས་བྱེད། ཨ་ནི་དེ་ད་ད་ཕ་ལ་བ་ལང་ད་ད་བཀྲུས་བསྡད་ཤག་ཨེ་འདྲ་མཐོང་གི་མ་རེད་ཁྱེད་ཚོ་ཚོ་ཡག་པོ་ད་དེ། ཆུ་ནང་ཨེ་འདྲ་བ་ལང་བཀྲུས་བར་དེ། མའི། ཨ་ནི་དེ་ལ་རྩྭ་ཟ་བསྡད་ཤག་བ་ཕྱུགས། ཨ་ནི་འདི་བ་ལ་ཆུ་ནང་ལ་སྦྲུལ་འགྲོ་འགྲོ་བསྡད་ཤག་ཨ་ནི་འདི་རེད། ཨ་ཚང་མ་ལོ་ stay tuned. तुझसे ना बात करूं तो पल ये अधूरे लगते हैं, पाके भी तेरे बिना सपने ना पूरे लगते हैं। मेरी हर बात पे तेरा ही तो जिक्र होगा, खुद से भी ज्यादा मुझे तेरी ही फिक्र। ཐུག་པ་གྲང་འདུག་སོ་ནང་ཧེ། བཟང་ས་བ་དེ། མོན་གྷོ་ལ་བཟང་དེ་ད་ད་དེ་གཅིག་གསར་པ་འདུག་ར། མུན་ལའིཊ་དེ་ལ་སྒོ་ཕྱེ་ཤག नमस्ते, आओ दीदी, सबको आपका दोस्त लोगों को बोलो, और मूनलाइट होटल इधर स्टार्ट हो गया। हुबली का सेम है ना? हुबली का सेम आइटम मिलता है, चिल्ली, कबाब, सभी आएगा, बिरयानी, परोठा। हाँ, सही। आप सब लोग आ जाओ, ठीक है? मेरे साथ ही मेरे यारा, तू मेरे यारा, मेरे यारा, तू मेरे यारा। ལོ་ཅེས་ལེ་ལ་ཞུ། ད་ད་ད་ང་ཚོ་ང་དང་དགའ་བི་གཉིས་ཆུ་རྒྱག་ལི་མགྱོགས་མགྱོགས་བྱེད་ཡོད། ཅ་ལག་ཁྱེར་བཏང་ནས་ཡོད། ཨ་ནི་ད་ལྟ་དགོང་དག་ག་ཅིག་ཡོད། ང་ཚོ་དེ་ལ་ཆུ་རྒྱག་ས་ཅིག་ཡོད་ར། འོ་དེ་གློག་སྤར་གྱི་དང་། ཨ་ནི་སྙིང་རྗེ་མོ་འགྲོ་ཆེད་དུ་ཡོད་ཡོད་ར། གློག་འོད་སའིཌ་ནས་འཇའ་ནག་ཁུང་དགོང་དག་ཆེ་ག་ར། ངེད་རང་སོ་སོ་སྟོན་འོ་ག་འདྲ་མཐོང་གི་ཡོད་དགོང་དག་ལ་ཡོད། ཨ་ནི་ངེད་ཅག་ད་ལྟ་ཀའུན་ཊར་ལ་དེ་ངས་པེ་ཤ་ལེན་ངེས་དངུལ་ལེན་ངེས་རྒན་ལགས་ཅིག་འདུག་དཔེ་ཡག་པོ་འདུག་གས། རྒན་ལགས་དཔེ་ཡག་པོ་འདུག་ཡིན་ཅེ་ཁ་སང་པོ་ཡག་པོ་ཡོད། ཨ་ནི་ད་སྐུ་ཞབས་ལགས་དེ་ཚོ་དུས་ཚོད་རེད་འདུག་ཨ་ནི་ང་ཚོ་ལ་ཡིན་ཅེ་འགྲོ་ངེས་འགྲོ་ན་བཏང་དགོས་ཟེར། ཁྱོད་ཚོ་རྒྱག་ངེས་འགྲོ་ན་བཏང་དགོས་ཟེར་ར། ཨ་ནི་ང་ད་རྒྱག་མེད་ལབ་པ། དགའ་བི་གཅིག་པུ་རྒྱག་རེད་ལབ། ཨ་ནི་མོ་ལ་བཏང་ས། ཨ་ནི་མོ་རྐང་པ་ཡུས་གིས་བྱས་ས། དེ་རིང་ཐེངས་མ་དང་པོ་སླེབས་དགའ་བི། सारी नाराजगी, तू अब आ जा मेरे साथ ही, मेरे यारा, तू मेरे यारा। ཏོག་ཙམ་ཕེལ་ཆགས་སོང་། སང་ཉིན་འགྲོ་ར། སང་ཉིན་འགྲོ་རེད། དེ་རིང་འགྲོ་རག་པ་སོང་། མདང་དགོང་ཆགས་ཤག་ཨ་ནི་གྲང་མོ་འདུག་ལེ། གནམ་གཤིས་གྲང་མོ་འདུག་ས། ཨ་ནི་དགའ་བི་སང་ཉིན་འགྲོ་ལེ། སི་ཊི་ཀར་འདི་ཁྱེར་ནས་པེག་བྱེད་འགྲོ། ད་ལྟ་ང་ཚོ་ཀེམ་བཞི་པ་གི་སུའི་མིང་པུལ་ལ་འགྲོ་ཡ་རེད་ཤག་ང་ད་རྒྱལ་བ་ར་མེད། དགའ་བི་རྒྱལ། ཨ་ཡ་ང་ཚོ་དེ་སྒོ་མང་དེ་སང་ཉིན་ཉིན་གུང་ནས་འོ་ར། ཨ་ནི་ད་ལྟ་སྐུ་ཞབས་ལགས་དཔེ་མང་པོ་འདུག་ཨ་ནི་མཉམ་དུ་ལ་གྲང་མོ་འདུག་གནམ་གཤིས་ཆར་པ་འགྲོ་ཡ་ངན་འགྲོ་བྱེད་ས། ཨ་ནི་སང་ཉིན་ཉིན་གུང་ནས་འོ། སང་ཉིན་ཉིན་གུང་གནམ་གཤིས་ཡག་པོ་ཐོན་ཡོད་རེ་བ་ཡོད། ཨི་ཕ་ལོབ་རེད། ཕ་ལོབ་ཕ་ལོབ། གཙང་མ་བཟོས་རེད་ཟེར། མོལ་གྱི་འགྲམ་ལ་ད་ད་གར་སླེབས་ཤག་ད། དེ་བློ་གསལ་ཀེ་ཧྥེ་ཟེར། ད་ཀེ་ཧྥེ་སླེབས་ཤག་ད། མགྱོགས་པོ་དེ་བློ་གསལ་ཀེ་ཧྥེ། ང་ནི་བློ་གསལ་གླིང་ཀེ་ཧྥེ་ལ་ཡོད་ཀྱི་ར། ཧ་མ་སོང་ད་ཤོར་ཕོམ་བཟོས་ཟེར། ཝུཌ་ཌེ་རེ་གོན་ཤོབ་སླེབས་རེད་འདུག་ཨ་ནི་འདི་ལ་ཡང་མང་པོ་འགྲོ་ཤི་འདུག་ད་ད་དེ་ཞུ་ལས་འདུག་པོ་ཅུ་སྟོམ་ད་ལ། The next day. Welcome back to another day with same vlog. ད་དེ་རིང་ད་ད་གཟའ་ཟླ་བ་གུང་སེང་བ་ཛར་ར། ང་ཚོ་དེ་མོག་མོག་མིག་སི་ཞིག་ཟ་ལས་དེ་དགུན་ཁའི། དེ་ལ་བིའུ་མཉམ་དུ་ཨིན་ཇོའི་བྱེད་དེ། Wow, looks yummy. སི་མེ་ནོ་ལེ། ད་ན་ལུ་ཨེར། Wow. ང་ཚོ་ཧི་རོ་སླེབས་སོང་ལེ། ཀེམ་གསུམ་པ་གི་ཧི་རོ། Oh my God. ཁ་ཅོ་འབྲས་སྤུངས་ཞོགས་པ་སྔ་པོ་ཞིག་ནང་ལ་ཁ་ལག་ཟ་ཡིན་པས། མོག་མོག་ཟ། འབྲས་སྤུངས་ཧ་ཅོ་འདྲེན། Bye. It's done. Good, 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 good. Hello. ད་ལྟ་ང་ཚོ་མོན་གྷོ་བ་ཛར་ལ་འགྲོ་ཡིན་པ། ཨ་ནི་བ་ཛར་ནས་ད་ལྟ་མར་ལོག་འགྲོ་ཡོད། ཨ་ནི་བློག་དེ་ཀོན་ཊི་ནིའུ་བྱས་དྲན་པ་ཡོད། ད་ང་ཚོ་ད་ལྟ་ཉིད་དེ་ཊའིམ་ལེབ་སི་བྱས་ཊྲའི་བྱས་ཡིན་པ། ཊའིམ་ལེབ་སི་དེ་ལིབ་འདུག་ཕོན་དེ་ལིབ་འདུག་བག་མ་དེ་ལ་བི་ཌིའོ་ཡོད་བཏང་ངོ་། So let's go. དེ་ནས་ཁ་ཐུག་འགྲོ་ཤག་ལ། ཨོ་ཚང་མ་ལོ། ད་དེ་རིང་ཉིན་གུང་ང་ཚོ་ཁ་ལག་ཀེམ་གསུམ་པ་ལ་ཟས་ཕྱིན་པ། ཨ་ནི་ད་འདི་ཀོམ་པི་ལེག་སི་གསར་པ་འདི། དེ་ལ་ཟ་ཁང་གསར་པ་མང་པོ་སྒོ་ཕྱེ་ཤག་ཨ་ནི་ཟུར་ཁུར་ཀྱོག་དེ་ལ་ཨ་ནི་འདིར་བཞག་ཧོ་ཊེལ་ཧུབ་ལི་གི་ཅིག་ཧོ་ཊེལ་སྐད་གྲགས་ཚ་པོ་ཅིག་མུན་ལའིཊ་ལབ་ཅིག་རང་ཚོ་ཧ་གོ་ཡོད་ཀྱི་རེད། ཨ་ནི་ཧ་མ་གོ་ན་ཨ་ནི་འོ་འདི་མོན་གྷོ་ལ་སྒོ་ཕྱེ་ཤག་ཀེམ་གསུམ་པ་ལ། ཨ་ནི་དེ་རིང་འོ་འདི་ཊྲའི་བྱེད་དགོས། Let's go. ཁ་ལག་སླེབས་སོང་། ག་འདྲ་འདུག་དགའ་སེ་ཁ་ལག་ཞིམ་པོ་ཡོད་འདུག་ལགས། ཨོ་ད་དེ་ལ་སྦག་སྦག་ཚ་ལ་རྒྱག་ལེན་པ། སྦག་སྦག་དེ་བ་ལྕགས་ཅིག་འདུག་ཆག་འདུག་ཨོ་འདི་བཟོ་ག་ལེན། སྦག་སྦག། मैं बातें बस तुझसे करूं। ད་དེ་རིང་ང་ཚོའི་བརྙན་ཐུང་འདི་འདྲ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Thank you for being here. बहुत बहुत धन्यवाद।